མ་ང་ཚོ་དབུ་མའི་ལམ་གྱི་ད་ལྟ་འདི་ག་རེ། འདི་ཁ་ས་འགན་འཛིན་ལྷན་ཚོགས་ཆེན་པོ་ཅིག་ག་རེ་ད་ཕྱི་རྒྱལ་ཁག་ལ་ཚང་མ་ལྷན་ཅིག་ཚོགས་སོང་ཨ། དེ་དུས། ཟློས་གར་ལ། འོ་དེ་དུས་མི་500་ག་ཚོད་ཞིག་སླེབས་ཡོད་ར་ད་དུས། འོ་དེ་དུས་ཞལ་འདེབས་བསྡུ་རུབ་བྱེད་མཁན་ང་མ་རེད་ད། སྐུ་ངོ་ཟླ་བ་ཚེ་རིང་རེད་ད། ཞལ་འདེབས་བསྡུ་རུབ་བྱེད་མཁན་དེ་ཧ་གོ་བ་བྱེད་ཨ། ཡང་ཅིག་དགའ་མོ། ཧ་གོ་སོང་། འོ་ཞལ་འདེབས་བསྡུ་རུབ་བྱེད་དངོས་གནས་བྱས་ན་དངུལ་གཉེར་དང་རྩིས་པ་རེད། དངུལ་གཉེར་དང་རྩིས་པ་ལག་པ་ལ་འདི་བཅས་མེད་ད། ག་ལབ་དགོས་རེད། དེ་ཞལ་འདེབས་བསྡུ་ས་གི་འཛིན་མེད་ད། ཌོ་ནེ་ཤན་བུག་མེད་ད། འོ་སྐུ་ངོ་ཟླ་བ་ཚེ་རིང་ལག་པ་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་གིས། ཨ་ནི་ཁ་ས་ད་ལྟ་མི་མང་པོ་ཅིག་ང་ཚོ་དྲ་རྒྱ་ནང་ལ་སྐད་རྒྱབ། དྲ་རྒྱ་ནང་ལ་མང་པོ་ཁྱབ་བསྒྲགས་བྱས་ནས་ང་ཚོ་སྐད་ཆ་མང་པོ་བཤད་དུས་ཀ་ནི། ད་ཞལ་འདེབས་བསྡུ་ཡས་ཡོད། ཨ་ནི་ཞལ་འདེབས་སྤྲད་ཀྱི་ལབ་དུས་ཀ་ནི་དེབ་སྤྲད་ད་ལབ་དུས་ཀ་ནི་སྐུ་ངོ་གིས་ང་རྩ་ལ་མེད། འདི་རྩ་ཡོད་ལབ་ཀྱི་འདུག་ཨ། ག་རེ་བུ་མོ་འདི་ག་རེ། ཁོ་རང་གི་དྲུང་ཡིག་དེ། དྲུང་ཡིག་དེ་གིས་ཡང་སྤྲད་ད་ལབ་དུས་དྲུང་ཡིག་དེ་སྐུ་ངོ་རྩ་ཡོད་ལབ་ཀྱི་འདུག་ག་ཅི་ང་དེབ་རག་མ་སོང་ད། ཌོ་ནེ་ཤན་དེ་ཞལ་འདེབས་ལེན་ས་ཞལ་འདེབས་བྲིས་ས་དེབ་དེ། དེ་ཌོ་ནེ་ཤན་བུག་ལེཊ་ཡོད་ར་འཛིན་དེ། འོ་དེ་ངས་ཁྱེད་འགྲེལ་བཤད་རྒྱག་ད། ད་ཁྱོད་འགྲེལ་བཤད་རྒྱག་དགོས་འདུག་ཨ། ད་ཁྱོད་ཀྱིས་འདི་ནང་ལ་ལབ་ཀྱི་འདུག་ཨ་སྐད་ཆ། ད་ངས་འགྲེལ་བཤད་རྒྱག་དགོས། འོ་དེ་ང་ལ་ཌོ་ནེ་ཤན་བུག་ལེཊ་ང་ལ་ཡོད་མ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ཞལ་འདེབས་དེ་ཕྱི་རྒྱལ་ཁབ་ནས་པེ་ཤ་ག་ཚོད་སླེབས་ཡོད་ན། ཕྱི་རྒྱལ་དངུལ་སླེབས་ན་རེད། རྒྱ་གར་དངུལ་སླེབས་ན། རྒྱ་མི་དངུལ་སླེབས་ན་རེད། ད་སུ་དངུལ་སླེབས་ན་ཚང་མ་འདི་དངུལ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ལ་ཡོད་ད། ཞལ་འདེབས་ད་ཆ་ཚང་ཅིག་ང་མེད་ད། ང་རྩིས་རྒྱག་མཁན་ནང་ལ་མེད། ང་ཁོ་ཚོ་ཡོད་ས་ལ་མེད། ཞལ་འདེབས་བསྡུ་ས་ལ་ང་མེད་ད། འོ་ད་ཁོ་གཉིས་ཉི་འོ་དེ་འདྲ་ལ་རེ་བརྩེ་སོང་ད། ང་ལ་མེད་ད། འོ་དེ་ཧ་གོ་ཆ། ང་དབུ་མའི་ལམ་གྱི་དངོས་གནས་བྱས་ན་ང་དེ། དངུལ་གཉེར། དངོས་གནས་བྱས་ན་དངུལ་དང་། ད་ད་ལྟ་དེ་ཞལ་འདེབས་ཀྱི་བུག་ལེཊ་དེ་ཚོ་དངུལ་གཉེར་ལག་པ་དགོས་ཀྱི་ར། འགྲོ་སྟངས་བྱས་ན། ཡོད་མ་རེད་ད་ངའི་ལག་པ་ལ། རྩིས་པ་དང་དངུལ་གཉེར་གཉིས་མཉམ་དུ་དགོས་ར་ལག་པ་ལ། རྩིས་པ་ལ་ཡོད་མ་རེད་ད། རྩིས་པ་ད་ག་ཡི་ལབ་ཀྱི་མི་འདུག་རྩིས་པ་ད་ཁོ་ར་ཁེ་ཕན་ར་ཁེ་བཟང་ར། ཁོ་ར་དོན་དག་སྒྲུབ་འགྲོ་དགོས་ར། ང་དེ་འདྲ་མི་ལ་དེ་འདྲ་ང་ཕྱི་རྒྱལ་ཐར་དགོས་མེད་ད། ཨོ་སི་ཀྲོ་ལི་ཡ་ལ་ཐར་དགོས་མེད། འགྲོ་དགོས་མེད། དཔེ་ལེ་བཤད་དགོས་མེད། སྐུ་ངོ་ལ་སྐད་ལེ་དཔེ་ལེ་བཤད་དགོས་མེད། མི་གཞན་པ་ལ་མི་ཉམ་ཆུང་ལ་བརྙས་བཅོས་བཤད་དགོས་མེད། ཨོ། ཡིན་ན་ཡིན་ན་མེད་ན་མེད་རེད། ངས་འགྲེལ་བཤད་གཙང་མ་རྒྱག་གི་ད། འོ་དེ་འགྲེལ་བཤད་དེ་དགོས་ན་ཁྱེད་རང་ལ་འོ་དེ་ལ་ཡང་ཅིག་དགའ་མོ་གོ་སོང་། ཨོ་དབུ་མའི་ལམ་གྱི་ད་ལྟ་ཚོགས་ཆེན་ཨིན་ཊར་ནེ་ཤ་ནལ་ཚོགས་འདུ་ཚོགས་ས། འོ་དེ་དེ་ང་ཇུས་གཏོགས་ཅིག་བྱས་མེད་ད་ལོ། འདི་ལ་ཞལ་འདེབས་ལ། འོ་དེ་རེད་ད། ད་ཁྱེད་རང་ག་རེ་འགྲིག་གི་མི་འདུག་དབུ་མའི་ལམ་གྱི་དངུལ་ཟ་ཡིན་ན་བཏུང་ཡིན་ན་ཚང་ཡིན་ན་ཚང་མེད་ན། ཁྱོད་རང་སྐུ་ངོ་ཟླ་བ་ཚེ་རིང་ཁྱོད་རང་ཚོ་ནི་འགྲིག་པ་ཡོད་རེད་བ། ཕོན་དང་སྐད་ཆ་དྲིས། ཁྱེད་རང་ཨོ་སི་ཀྲོ་ལི་ཡ་ནས་ཤོག་སྐད་ཆ་དྲིས་ག་ཡ། ང་ཡི་སྐད་བཏང་། ང་ཚོ་གསུམ་མཉམ་དུ་རྒྱ་ཅོག་གཅིག་ག་སྐད་ཤོག་ཁྱོད་རང་བྱས་ང་བྱས་སྐུ་ངོ་ཟླ་བ་ཚེ་རིང་ང་ཚོ་གསུམ་དེ་ལོ། ཁྱོད་དེ་འདྲའི་དབུ་མའི་ལམ་གྱི་དངུལ་ལ་ཁྱོད་དོ་སྣང་ཞུ་ཡོད་ན་ཧ་གོ་སོང་། ད་རྩ་དོན་ལ་དངུལ་ད་ཚར་ཚར་རེད་ད། རྫོགས་ཚར་པོ་ར་ཕྱི་ཡ་ལྷ་སྐྱོ་ཡ་ཕུལ་ཚང་མ་ཕྱི་ཚར་རེད། ཡ་སྐུ་རྒྱ་ཡིག་ཚང་གཙང་མ་གཙང་རྐྱང་རེད། ཇུས་གཏོགས་མེད་ང་། ཇི་ལྟར་ང་དེ་རྩ་དོན་ལ་དངུལ་ང་ལག་པ་ཁོ་ར་འཆང་མེད། ཚང་མ་ཕ་གི་ཕྱི་རྒྱལ་ནས་དེ་ཕར་ཚུར་དེ་ཕྱི་དེ་ཕྱི་རྒྱལ་ནས་ཨ་ལས་སྐད་ཆ་ཚང་མ་ཕྱི་རྒྱལ་ནས་ཚུར་ལེན་དགོས་འདུག་འདྲ་མ་འདྲ་རྙོག་དྲ་ཚང་མ། འོ་དེ་རེད་ད། ད་ཁྱེད་རང་དབུ་མའི་ལམ་དངུལ་དེ་ང་ལ་ཞུ་ལག་ཁ་ཆིག་འདུག་ཨ། དབུ་མའི་ལམ་དངུལ་བཟོ་མཁན་ང་ཡིན་ད། ཧ་གོ་སོང་། ཨ་ཅག་བཀྲ་ཤིས་གཡང་འཛོམས་ཡིན་ད། ཧ་གོ་སོང་། དབུ་མའི་ལམ་ཡ་སྐུ་ཚོགས་ཨེ་བཟོ་མཁན་ཚོགས་པ་སྐྱིད་སྡུག་མི་ཚང་ཅིག་ན་དངུལ་མེད་ན་བྱས་མི་འདུག་ཁྱོད་ནང་བཞིན་སྤྲང་པོ་ཡིན་ན་བྱས་མི་འདུག་འོ་དེ་དབུ་མའི་ལམ་ལ་དང་པོ་དངུལ་ཆད་སྟོན་ཡ་མི་འདུག་ད་ལོ་5་རེ་ཞིག་འགྲོ་ལེགས་འདུག་ཨོ། འཇོན་ཐང་ཡོད་ན་རེད་མེད་ན་རེད། ངས་དངུལ་བཟོས་ཡིན་ད། གང་བྱས་ཡ་མ་བྱེད་ནི། སོ་སོ་གི་དཀའ་ལས་རྒྱབ་ནས་ཐབས་ཤེས་བྱེད་ནི་ཧ་གོ་སོང་། དྲིན་ཅན་ཡིན་རྩ་དོན་གླིང་གི་ང་ཚོ་ཚོགས་མི་འདུག་ཚོ། ཚང་མས་ཀྱི་ཧུར་ཐག་པ་ཐག་སྙིང་རྗེ། བུག་ལེཊ་བུག་ལེཊ་ཁོ་ར་ཏོགས། དེ་ནས་ཨོ་སི་ཀྲོ་ལི་ཡ་ནས་ཆབ་སྲིད་བཙོན་པ་མང་པོ་སླེབས། བུག་ལེཊ་བུག་ལེཊ་ཏོགས། ཨོ། ཁྱོད་ཚུར་སྤྲད་མེད། ཁྱོད་ཁ་ལ་རག་ཡོད་མ་རེད། དབུ་མའི་ལམ་གྱི་དངུལ་མང་པོ་ཞིག་མཐོང་རྔམ་དྲག་གི་ཁྱོད་ལ་རག་གི་རེད་བསམ་མ་རག་དེ་ཁྱོད་ང་རྒྱལ་ཟིག་གི་དེ། ཁྱོད་རང་དངུལ་ཐོག་ལ་དབུ་མའི་ལམ་དངུལ་ལ་དཀའ་ངལ་དང་ཁྱོད་རང་དོགས་པ་རྣམ་རྟོག་ག་རེ་ཡོད་ན་སྐུ་ངོ་ཟླ་བ་ཚེ་རིང་ལ་སྐད་ཆ་དྲིས་ལོ། ཁྱོད་རང་ཤོག་ང་ཚོ་གསུམ་མཉམ་དུ་འགྲོ་ནས་སྐད་ཆ་བཤད་པ་ཡིན། ཊེ་བལ་གཅིག་ག་བསྡད་ནས། ཁ་དེ་བདག་པོ་རྒྱག་ཨ། འོ་འདི་ལ་ཡ། ཚོགས་པ་སྐྱིད་སྡུག་མི་ཚང་ཞིག་ན་དངུལ་མེད་ན་བྱས་མི་འདུག་དངུལ་བཟོ་མཁན་ང་ཡིན་ད། པོ་ཚོ་གས་བཟོ་མཁན་ང་ཡིན་ད། དཀའ་ལས་རྒྱག་ཡོད་ད། ཨོ། བུད་མེད་ད་ག་སེ་བ་ག་ཞིག་མིན་ད། ཧ་གོ་སོང་། ག་རེ་ཡིན་ན་འཇོན་གི་ཡོད་ད། ལས་ཀ་ལས་ཐུབ་ཀྱི་འཇོན་གི་ཡོད། བཤད་ཐུབ་ཀྱི་ཡོད། བཤད་མཁན་ཡིན། ཧ་གོ་སོང་། ཁྱོད་ནང་བཞིན་ཁ་སྟོང་ནང་གི་ཚིག་སྟོང་ལ་ཞིག་ད། ཁ་ནས་པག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 ་བཤད་ལག་པ་འཇོན་ལག་དུ་མིན་ད། ཁྱོད་ནང་བཞིན་ལག་པ་རིལ་རིལ། ག་ཡི་བྱས་མེད་རྒྱུ། སློབ་སྦྱོང་མེད་རྒྱུ། སྤྱོད་པ་མེད་རྒྱུ། ག་ཁུ་ཅིག་མེད་རྒྱུ། ཨ་ནི། ཕ་གི་ཕྱིའི་རྒྱལ་ཁབ་ལ་འགྲོ་ཁྱོད་ཞུ་ཅིག་ལས་ས་ཕ་གི་ད་ཨིན་ཇི་གི་གསང་སྤྱོད་ཆགས་འདི་ཡག་ཤོས་རེད་ད། ཨིན་ཇི་གསང་སྤྱོད་ལ་ད་ཌོ་ལར་ར་ཡིན་ས། ཆུ་ཚོད་ཡིན་ས་རེད་བ། ཁྱོད་འདི་རྒྱ་གར་ལུང་པ་རྡ་རམ་ས་ལ་ཞིག་ཁྱོད་དེ་ཡང་ཅིག་དགའ་མོ་ཁྱོད་འདི་བྱེད་རག་གི་མ་རེད། ཁ་ལོ་རེད། ཁྲེབ་བཤད་ས་རག་གི་མ་རེད། འོ་དེ་ལ་ཡིན། ད་ཁྱོད་ཚོ་དེ་དགོས་ཀྱི་འདུག་ན། ད་ད་ལྟ་འདི་ལས་སེར་ཙི་བཤད་དགོས་འདུག་ན་ཡང་ངས་བཤད། འདི་ལས་སེར་ཙི་བཤད་དགོས་འདུག་ན་ཡང་ངས་བཤད་གི་ད། ད་བཤད་དགོས་ཟེར་ན་ཁྱོད་རང་བཤད་འོང་ངས་འདི་ནང་། འོ་དེ་བཞིན་ད་ང་ཚོགས་པ་ནང་ལ་དེ་གི་འདོད་པ་མི་འདུག་དེ་གས་མེད་ལ་ཡ་དེ་ཚང་མ་ལ་ཡིན། འོ་དེ་ལ་ཡིན། ད་ཁྱོད་རང་དོགས་པ་རྣམ་རྟོག་ཡོད་ན། འོ་དེ་འགྲེལ་བཤད་དེ་གཙང་མ་མ་རྒྱག་ན་ཡོང་གི་མི་འདུག་ཧ་ལམ་མ་སོ་ཞུ་བྱས་ས། འགའ་ཤས་ཅིག་ལ་མི་ང་ཚོ་འདྲ་བོ་ལ་ཞུ་ཅིག་དཀར་དཀར་ཅིག་ཞུ་ལ་དཀར་བྱས་ཟེར་བྱེད་མདོག་ག་རེ་ཡོད་རེད། གོ་ས་ལ་བྱེད་མ་གོ་ས་ལ་ལྷག་དེ་བཞིན་ད་ཕྱི་རྒྱལ་ཐར་བ་དེ་འདྲས་དེ་འདྲས་ཤེས་ནི། ཆབ་སྲིད་བཙོན་པ་གཞན་པ་དེ་ཚོ་རྐང་པ་མ་འཐེན། ཆབ་སྲིད་བཙོན་པ་དངོས་གནས་དེ་ཚོ་དངོས་གནས་ཆབ་སྲིད་ཡང་དག་པ་དངོས་གནས་ཆབ་སྲིད་བཙོན་པ་དཀའ་ལས་དངོས་གནས་རྒྱག་རྒྱུ་དེ་ཚོ་སེམས་པ་ཕམ་དགོས་ཀྱི་མིག་ཆུ་ཤོར་དགོས་ཀྱི་ཁྱོད་རང་ཚོ་བྱེད་སྟངས་ལྟར། འདི་ལ་གསང་སྤྱོད་དེ་ཚོ་ཆགས་ཕ་སྐྱིད་པོ་བྱས་ནས་བསྡད་ཐོབ་ཐང་ཚོ་ལེན། ད་འདི་སྒྲ་ཁང་དེ་དྲ་རྒྱ་ནང་ལོགས་འདུག་ཟེར་འགྲོ་འདུག་འདུག་ད་ཉེ་ཆར། ད་དེའི་ཐོག་ནས་སྐུ་ངོ་ཟླ་བ་ཚེ་རིང་གི་མདུན་ལ་ཡ་དེ་ནས་པེ་ཤ་མང་པོ་བཞག་བཞག་འཇོག་འོ་ད་དེའི་ཚོ་ནང་ལོགས་སྐུ་ངོ་ཁྲེན་ཁྲེན་སྡོད་འདི་ཡ་དེ་འདྲའི་པར་དེ་ཚོ་བཞག་སྒྲ་ཁང་དེ་ཚོ་འདུག་ཟེར་བཏང་བཞག་ད། ད་གཞན་ཡང་ནས་ད་ང་ཚོའི་སྐུ་ངོ་ཟླ་བ་ཚེ་རིང་ནང་ད། འོ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་དཔེ་ཕྱོགས་ག་ས་ནས་ཞུ་མཁན་མང་པོ་ཡོད་ད། འདྲ་མིན་སྣ་ཚོགས་ཞུ་མཁན་མང་པོ་ཡོད་ད། དེ་ནང་བཞིན་གྱི་ཞུ་མཁན་དེ་ཚོའི་ཁ་སྟོང་ནང་གི་ཚིག་སྟོང་མ་ཡིན་པ་བྱས་སྐུ་ངོ་གི་ལ་གནང་སྟངས་དེ་འདྲ་མིན་སྣ་ཚོགས་ཅིག་གནང་ཡོད་པ་དེ་ད་ང་ཚོས་ཚང་མ་གི་ཐུན་མོང་དུ་སྒྲུབ་ཐུབ་ཡག་གི་གནས་ཚུལ་ཅིག་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་གང་ལྟར་ཀྱང་འདིའི་ཐོག་ནས་གནས་ཚུལ་དེ་ག་རེ་བཤད་ཀྱི་འདུག་ཟེར། དབུ་མའི་ནང་ཟེར་ཚོགས་པ་ཟེར་བཤད་ཡོང་འདུག་དབུ་མའི་ནང་གི་ཚོགས་པ་ཟེར། ད་དབུ་མའི་ནང་གི་ཚོགས་པ་ཟེར་བ་དེ་སྔ་མ་ནང་ལོགས་ནས་བཙུགས། ད་དེ་དུས་ཀྱི་སྐབས་སུ་ནང་ དབུ་མའི་ལམ་གྱི་ཚོགས་པ་ནང་ལོགས་ནང་ང་གྲོགས་པོ་གཅིག་གོ་འདུག་ཅེས་ལས་ཀ་ལས་ཀྱི་ཡོད། ངས་དབུ་མའི་ལམ་གྱི་ཚོགས་པ་དེ་ད་ག་འདྲ་ཅིག་ལོགས་སུ་དགོས་ཟེར་མཁན་འདུག་ཨེ་ཟེར། དེ་ག་རེ་ཟེར་ན། ང་ཚོའི་བོད་མི་གི་སྒྲིག་འཛུགས་དབུ་མའི་ལམ་གྱི་ཐོག་བཅོས་ཡོད་རེད། ཨ་ནི་དེ་ཡི་གི་ལྟ་གྲུབ་ཟེར་ན་མི་འདུག་སྒྲིག་འཛུགས་ཀྱི་ལྟ་བ་ནང་ཤོར་དེ་ནང་ཅིག་ཧ་ཏོ་བརྗོད་འདི་བཟོ་ལྟ་ན་དེ་འདྲ་ཅིག་ཆགས་ཀྱི་མི་འདུག་ཨེ་ཟེར། ད་དེ་ཚོ་གི་དགོས་པ་ན་ག་རེ་ཡིན་ན་ཟེར་དེ་ང་གྲོགས་པོ་ནི་དེ་སྐད་ཆ་དྲིས་ཡིན་པ། ཁོ་དབུ་མའི་ལམ་གྱི་དུ་ནང་ལོགས་ནས། ད་དེ་ག་རེ་ཟེར། ཚོགས་པ་དེ་ང་ཚོས་བསམ་བཏང་དུས་ན་རེད་མི་འདུག་ཟེར། ང་ཚོས་ང་རང་ཚོ་གི་དང་ཅི་བོད་ཀྱི་རྩ་དོན་དང་འཐབ་རྩོད་དང་དེ་འདྲ་གི་ཐོག་ཅི་ཡོད་རྒྱུ་བསམ་གི་བསམ་བཏང་བཏང་ན་ཅི་རེད་ཨ་ཟེར། ཡིན་ན་ད་ལྟ་འདིའི་ཐོག་ནས་དབུ་མའི་ལམ་ཟེར་དེ་ག་རེ་རེད་ཤག་ཟེར་ན། སྐུ་ངོ་ཚོ་གི་པེ་ཤ་སྒྲུག་ས་རེད་ཤག་ཟེར། ཁོས་ང་གསལ་པོ་ལབ་སོང་། ད་གསལ་པོ། ད་ལྟ་ངའི་གྲོགས་པོ་དེ་ཁོ་སྤྱིར་བཏང་རྩ་བའི་ཆ་ནས་སྔ་མ་གྲྭ་པ་རེད་འདུག་ཟེར་ནས། དབུ་མའི་ལམ་སྐབས་དེ་དུས་ནས་དབུ་མའི་ལམ་གྱི་ཚོགས་པ་དེ་ཆེན་པོ་ཟེར་ནས་གས་ད་ག་ལ་ལས་ཁུངས་དེ་ཚོ་ཡོད་ཀྱི་སྟོད་པ་གི་ད་ལྟ་དེ་འདུག་སྟོད་པ་ཧོལ། སྟོད་པ་ཧོལ་ལབ་འདུག་རེད། ང་ཚོ་ཡར་འགྲོ་རེ་ཡོད་ཀྱི་ཟློས་གར་གྱི་ནང་ག་ལ་ཡར་འགྲོ་ཚར་གི་དེ་ཟུར་ནང་ལོགས་ནས་སྟོད་པ་གི་ཧོལ་ཟེར་གཅིག་ཡོད་རེད། དེའི་ཟུར་ནང་ལོགས་ནས་ཁང་པ་ཡི་ལ་ད་འདུག་ཟེར་ནས་ཁོ་ཚོས་ད་ལས་ཁུངས་འདྲ་བོ་འདུག་ཟེར་ནས་བཙུགས་སྡོད་འདུག་སྐབས་དེ་དུས་ནས་ཁོས་ལབ་འདུག་སྐུ་ངོ་དེ་ཚོ་པེ་ཤ་སྒྲུག་ཚར་ཟེར། སྐུ་ངོ་དེ་ཚོ་པེ་ཤ་སྒྲུག་ཚར་ལབ་འདུག་ཟེར། ད་དེའི་ཐོག་ནས་པེ་ཤ་ག་འདྲ་སྒྲུག་ཡིན་ན་བསམ་ང་བསམ་བཏང་ཡིན་པ་དེ། ཞོར་ད་དེ་ཨ་ནི་དབུ་མའི་ལམ་གྱི་ཐོག་ལས་འགུལ་གཅིག་སྤེལ་ཡོད། གཉིས་སྤེལ་ཡོད། གསུམ་སྤེལ་ཡོད་ཟེར། རྒྱ་ཆེན་གྱི་མང་ཚོགས་ནང་ལོགས་ནས་པེ་ཤ་སྒྲུག་འདུག་ཡ་དེ་རེད་འདུག་ད་རྡོག་རྡོག་ད་ད་རིང་འདིའི་ཐོག་ནས་རྙོག་དྲ་གསལ་པོ་བྱས་ནས་མ་ཅིག་བཤད་འདུག་མ་འདུག་ད་དེ་རེད། ད་རྩ་བའི་ཆ་ནས་དབུ་མའི་ལམ་ཟེར་བ་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ནང་ཤོར་དབུ་མའི་ལམ་གྱི་ཐོག་འགྲོ་གི་ཡོད་རེད། དབུ་མའི་ལམ་གྱི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གོ་རྟོགས་སྤེལ་ཁ་བྱས་རེད། བློ་བཟང་སེང་གེ་གི་སྐབས་སུ་ཡིན་ན་བློ་བཟང་སེང་གེ་ཨ་ནི་དབུ་མའི་ལམ་གྱི་ད་སྲིད་བྱུས་ཀྱི་སྡེ་དེ་ཚོ་བཏོན། དེ་ཉིད་ཚོགས་འདུ་དེ་ཚོ་ཚོགས། དེ་འདྲ་མང་པོ་ཅིག་བྱས་ཡ་རེད། སྐབས་དེ་དུས་ནང་ད་ལྡི་ལི་ནང་ད་དབུ་མའི་ལམ་གྱི་ཐོག་ནས་ད་འཐུས་མི་ཚང་མ་ཡོང་དགོས་ཟེར་ཚོགས་འདུ་གཅིག་ཚོགས་རེད། སྐབས་དེ་དུས་ང་ཚོས་དེ་ནང་ལོགས་གཞུང་གི་གཞུང་འབྲེལ་གྱི་ཐོག་ནས་དེ་དུས་ནང་འཐུས་མི་རེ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 ་འདུག་སེ་བྱས་ནས་འགྲོ་དགོས་ཀྱི་འདུག་སྐབས་དེ་དུས་ང་རྡ་རམ་ས་ལ་མར་ཡོང་ནས་ལྡི་ལི་ནས་ཡོད། ལྡི་ལི་ནས་ཡོད་དུས་ནང་དེ་དུས་བློ་གསལ་གླིང་གི་ཕྱག་མཛོད་ཀྱིས་ག་རེ་གསུངས་འདུག་ཟེར་བ་ཡིན་ན། འོ་ད་ཡར་ཤོག་ནས་ཚོགས་འདུ་གི་འཐུས་མི་ཅིག་དགོས་ཀྱི་འདུག་དེ་ཉིད་ཁྱོད་འགྲོ་རོགས་གྱིས་ད་ཟེར་ཁོ་ཚོས་ང་འདུག་གསུངས་སོང་། ལགས་སོ་ཡིན་ད་ཡིན་ལ། གྲྭ་ཚང་བཀའ་དྲིན་ཆེན་པོ་རེད། གྲྭ་ཚང་བཀའ་བཏང་སོང་ནས་མེད་ཟེར་ལབ་ཡ་ཡོད་མ་རེད། ད་འདུག་སེ་བྱས་ནས་ཚོགས་འདུ་ནང་ལོགས་འགྲོ་ཡིན། ཚོགས་འདུ་ནང་ལོགས་འགྲོ། ང་ཚོ་དབུ་མའི་ལམ་གྱི་བྱུང་རིམ་དང་དེ་འདྲ་གི་ཚོགས་འདུ་ནང་ཚོགས། སྐབས་དེ་དུས་ནང་ནང་སྲིད་ལས་ཁུངས་ཀྱི་ད་ཁོ་ཚོ་ལས་བྱེད་ཁ་ཤས་ཅིག་འདུག་ད་ལྟ་ང་ཚོ་སྡོད་ས་དེ་ཚོ་ཕ་གི་ད་ལྟ་དེ་ནང་ལོགས་གྲ་སྒྲིག་བྱས་འདུག་ཅེས། ཏཱ་ར་གེ་སི་ཧའུ་སི་ཡོད། འོ་ད་དེ་ཚོ་གྲོས་ལས་བྱས། དེ་ནས་སྡོད་ས་དེ་ཚོ་གྲ་སྒྲིག་བྱས། ཚོགས་འདུ་དེ་ཚོགས། ཚོགས་འདུ་ཚོགས་ཚར་རེད། ང་ཚོ་ནང་དེ་ནས་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་འདྲའི་གི་ཨ་ནི་ད་ག་རེ་ལབ་དགོས་ཀྱི་རེད། འོ་སྤྲད་ཐག་དང་དེ་ནས་ད་ག་རེ་ལབ། དེ་ནས་དེ་ད་ལྟ་དེ་བྱས་དེ་བྱས། འོ་དེ་ཁ་ཤས་ཅིག་དེ་བློ་བཟང་སེང་གེ་འདུག་སེ་བྱས་བཏོན་འདུག་སྐབས་དེ་དུས། ད་འདུག་སེ་བྱས་ནས་དེ་ཚོ་སྤྲད་དེ་ཁོ་མར་འགྲོ། གྲྭ་ཚང་ཕར་སྤྲད། གྲྭ་ཚང་ནང་འདུག་སེ་བྱས་ནས་ལབ་འདུག་སེ། ཕྱག་མཛོད་རྣམ་པ་ཚོ་ནི་འདུག་སེ་བྱས་ནས་ད་ཡི་གེ་ཚོགས་འདུ་ནང་གང་བྱུང་བ་དེ་དེ་བཞིན་དུ་ཨ་ནི་ཕར་ཅིག་ཧུར་ཐག་པ་ཐག་ནས་བྱས་ནས་ཞུ་གཏུག་བྱས་ཡ་ཡིན། ཞུ་བ་ཡིན། གང་ལྟར་ཀྱང་ག་རེ་རྡོག་རྡོག་ངས་ག་རེ་བཤད་འདོད་བྱུང་སོང་ཟེར། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་ན་དབུ་མའི་ལམ། དབུ་མའི་ལམ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དེ་ཡིན་ལབ་ཡོད། ད་ལྟ་བ་ལབ་ནས་མི་འདུག་ལངས་ཕྱོགས་ཟེར་ནས་མི་འདུག་ཐག་བཅད་ཟེར་ནས་མི་འདུག་དེ་ཡིན་ལབ་ཡོད་ད། ད་དེ་ཡིན་སྟངས་དེ་ག་འདྲ་ཆགས་རེད་ཟེར་བ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་སྔ་མ་ང་ཚོ་ནང་ཨ་ནི་ཅིག་གདམ་བསྐོས་བཞི་གནང་ར། བཞི་དེ་ག་རེ་རེད། རང་ཐག་རང་བཅད། བདེན་པའི་ཨུ་ཚུགས། ཨ་ནི་རང་བཙན་གཙང་མ། དབུ་མའི་ལམ་ཟེར། ད་དེའི་ཐོག་ནས་ཚོགས་འདུ་ཚོགས་ནས་ང་ཚོས་ཨ་ནི་ཅིག་གཏམ་བཤད་ལ་སྤེལ་བ་རེད། རྒྱ་ཆེན་མི་མང་གཏམ་བཤད་སྤེལ་ནས་ཨ་ནི་དབུ་མའི་ལམ་གྱི་གཏམ་བཤད་བྱེད་མཁན། བདེན་པའི་ཨུ་ཚུགས་ཀྱི་གཏམ་བཤད་བྱེད་མཁན། རང་བཙན་གཙང་མའི་གི་གཏམ་བཤད་བྱེད་མཁན། ད་དེ་ནང་བཞིན་གྱི་ད་ག་ལོག་གི་རང་ཐག་རང་བཅད་ཀྱི་གཏམ་བཤད་བྱེད་མཁན་མི་བཞི་བསྐོས། ད་དེ་ཚོ་སྤྲད་དེ་གཏམ་བཤད་བྱས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལོགས་ད་ཁོ་ཚོ་གཏམ་བཤད་སྤེལ། ད་དེ་གི་སྒྲ་སྒམ་དེ་ཚོ་བཟོ། སྒྲ་སྒམ་དེ་ཚོ་གཞིས་ཆགས་ཁག་ཚང་མ་བཏང་། ད་དེ་རྗེས་ནང་ང་ཚོ་ག་རེ་བྱེད་ཡ་རེད་ཟེར་བ་ཡིན་ན་ནི་དེ་ད་ང་ཚོ་ཤར་ཕྱོགས་ག་པར་བྱེད་ཡ་ཡིན་ཟེར། རང་བཙན་གཙང་མའི་ལམ་ཁར་འགྲོ་ཡ་ཡིན་དང་། དབུ་མའི་ལམ་ཁར་འགྲོ་ཡ་ཡིན་དང་། རང་ཐག་རང་བཅད་འགྲོ་གི་ཡིན་དང་། བདེན་པའི་ཨུ་ཚུགས་འགྲོ་གི་ཡིན་ཟེར། སྐབས་དེ་དུས་འོས་བསྡུ་བྱས་པ་རེད། འོས་བསྡུ་བྱས་ཀྱི་བརྒྱུད་རིམ་ཁྲོད་དུ་དབུ་མའི་ལམ་དེ་བརྒྱ་ཆ་62་དང་ག་ཚོད་ར་གཅིག་ཡིན་པོ་ཡིན། འོ་དེ་འདྲ་གཅིག་གི་ཐོག་ནས་དབུ་མའི་ལམ་ཐོབ་པ་རེད། རྒྱ་ཆེན་མང་ཚོགས་ཀྱི་ད་ཡོན་ཏན་ན། ད་དབུ་མའི་ལམ་ཐོབ་ཚར། མི་མང་གི་ཁ་ཕྱོགས་ག་རེ་རེད་ཤག་འདོད་བློ་ག་རེ་རེད་ཤག་དབུ་མའི་ལམ་རེད་ཤག་ལབ། ད་དེའི་གི་བརྒྱུད་རིམ་གྱི་དེའི་ཁྲོད་དུ་ནང་ལོགས་དེ་ནས་བར་ཁྲིད་ཅིག་ནང་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ནང་རྒྱ་ཆེན་མི་མང་གི་ད་འདོད་བློ་དེ་དབུ་མའི་ལམ་ཡིན་ན། ཨ་ནི་གཞུང་ཡང་སྒྲིག་འཛུགས་ཡང་དབུ་མའི་ལམ་ཐོག་བཅོས་ཡ་གི་ད་ཐག་བཅད་འདྲ་བོ་བྱུང་། དེ་ནས་རྗེས་སུ་ནི་ག་རེ་ཟེར་ན་དེ་ནས་བཟུང་སྟེ་ཨ་ནི་བོད་མིའི་སྒྲིག་འཛུགས་དབུ་མའི་ལམ་བཅོས་ཀྱི་ཡོད་ཟེར་འགྲོ་འདུག་ར། འདུག་སེ་བྱས་ད་ལྟ་གི་བར་དུ་འདུག་སེ་བྱས། ད་དེ་ཡི་གི་བརྒྱུད་རིམ་ཁྲོད་དུ་ནང་ལོགས་ག་རེ་ཟེར། བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ནང་ཤོག་དབུ་མའི་ལམ་ཡིན་ན་ཡང་དེའི་ཟུར་དུ་ནང་ལོགས་ནས་དབུ་མའི་ལམ་གྱི་ལྟ་བ་ནང་ཤོག་ཧ་ཐོག་འཇོག་མཁན་གྱི་ད་དབུ་མའི་ལམ་ཚོགས་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲས་ཅིག་བཙུགས། ད་དེ་ཚོ་སྤྲད་དེ་དབུ་མའི་ནང་གི་རིན་ཐང་མེད་འཇོག་སོགས་དབུ་མའི་ནང་བཙོང་། ཨ་ནི་པེ་ཤ་ཡོན་ཏན་བསྡུ་རུབ་བྱས། ད་ཞབས་འདྲེན་དཔག་ཏུ་མེད་པ་ཞུས་པ་དེ་ད་ལྟ་གི་སྒྲ་སྒམ་འདི་ནང་དུ་ཅན་ད་གསལ་པོ་ཅན་དོན་འདུག་དེ་གཅིག་རེད། ད་དེ་དེ་འདྲའི་གི་དོན་ཡང་དེ་ཕྱོགས་གཅིག་ནས་ཧའོ་ཏུ་ལྟ་ན་དང་སྡུག་ཅག་ན་མི་ཚོ་གི་མཐོང་མདོག་ཁ་པོ་དེ་ནི་ཕྱོགས་གཅིག་ནས་ཡག་པོ་རེད་ད། ག་རེ་ཟེར་ན་དེ་འདྲའི་གི་ད་དབུ་མའི་གི་ནང་གི་ཡིན་ཟེར་གི་ཚོགས་པ་དེ་ཚོ་བྲིས་ཏེ་དམིགས་ཡུལ་བཟང་པོ་མེད་པ། སོ་སོའི་སྒེར་དོན་ཁུངས་བཅུག་ཡིན་པ། སོ་སོའི་གི་ག་རེ་ལབ་གི་པེ་ཤ་མཁོ་སྒྲུབ་བྱེད་ས་དང་དེ་འདྲའི་གི་གནས་སྟངས་ཡིན་པ་དེ་རྒྱ་ཆེ་མང་ཚོགས་ཀྱིས་ཤེས་དགོས་ཡ་གལ་ཆེན་པོ་ཆགས་ཡོད་རེད། སྤྱིར་བཏང་རྩ་བའི་གི་དབུ་མའི་ནང་ནང་དགག་པ་བྱེད་དགོས་ཀྱི་སྐད་ཆ་མ་རེད། དབུ་མའི་ནང་ཚོགས་པ་ཟེར་གཅིག་བཙུགས་འདུག་ཨ་ནི་ཁོ་ཚོ་གི་ལྟ་བ་དེ་སྔ་མ་གི་ད་དབུ་མའི་ནང་ཡིན་ཟེར། དབུ་མའི་ནང་ལ་ཚད་དང་ཚང་དང་དེ་འདྲས་ཅིག་ཡོད་ར། ཨོ་ཚད་ཚང་དེ་ཚོ་ལ་མདའ་ཡི་གི་ཨ་ནི་སྐད་ཆ་མང་པོ་ཅིག་བཤད་སྤྱི་ཚོགས་ནང་ལོགས་ནང་། དེ་ནས་ཅིག་ད་སྤྱི་ཚོགས་ནང་ལོགས་པའི་རྙོག་དྲ་མང་པོ་ཅིག་སྣང་། ད་དེའི་བརྒྱུད་རིམ་ཡང་དེ་ང་རང་ཚོ་སྣ་སྡུག་ཤིང་སྡུག་ཤིང་ཅན་ད་ལྟ་ཁོ་ཚོ་སྣ་སྡུག་ད་ཡག་པོ་བྱུང་འདུག་ཨ་འདི། ད་སྒྲ་སྒམ་དེ་ནང་ལོགས་བཤད་འདུག་དབུ་མའི་ནང་ཟེར་གི་ནང་འགལ་བྱེད་མཁན་དེ་ཚོའི་དམིགས་ཡུལ་དང་རེ་བ་དང་དེ་ཚོ་ག་རེ་རེད་འདུག་ད་སུ་སུ་འདུག་ཅེས་མཐོང་ཡོང་འདུག་ད་དེ་ཚོ་གྲས་དུ་ཕྱོགས་གཅིག་ནས་ཡག་པོ་རེད་བསམ་ཡོད། ག་ཚོད་དབུ་མའི་ནང་ཟེར་གི་ལས་དོན་སྤེལ་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལོགས་སུ་དགོས་ཡ་ཡོད་མ། བཙན་བྱོལ་བོད་མིའི་སྒྲིག་འཛུགས་དབུ་མའི་ནང་ནས་ཤར་བསྐྱོད་བྱེད་འདུག་ཡོད་རེད། ད་གཞན་དག་གི་ཚོགས་པ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་པ་ཡིན་ན། ཨ་ནི་ག་རེ་གི་ཐོག་ནས་ཆེད་ལས་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་བ་ཡིན་ན། རང་བཙན་གཙང་མ་དང་རང་ཐག་རང་བཅད་དང་བདེན་པའི་ཨུ་ཚུགས་ཀྱི་ཐོག་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཏུ་ཅན་ལྟ་བུ་བརྗོད་ན་ཡག་པོ་ཡོད་རེད་བསམ་ཡོད། ལྟ་བ་དེ་བཞི་དེ་ག་རེ་བྱས་རེད་ཟེར་ན་ང་ཚོས་གི་བསམ་སྟངས་ད་ཅི་རེད། ད་སྔ་མ་གདམ་བསྐོ་བྱེད་ཁོ་ལྟ་བ་དེ་བཞི་དེ་ཚད་མ་ད་དེ་ལས་ལོགས་སུ་ལབ་ཡོད་ད། ག་རེ་ཟེར་ན་དབུ་མའི་ནང་། འདི་ལྟ་བྱེད་པ་དང་། བར་མ་ལེགས་རེད། རང་བཙན་གཙང་མ་དབུ་མའི་ནང་རང་ཐག་རང་བཅད་བདེན་པའི་ཨུ་ཚུགས་གཞན་ཟེར་ཐུགས་བཅད་ནས། གཞན་པ་འདི་འདྲས་ཅིག་ལྟ་བ་དགོས་ཀྱི་ཡོད་ཟེར་སོ་སོས་བྲི་དགོས་ཀྱི་ཡོད་ར་འོང་། ད་དེ་འདྲའི་གི་བརྒྱུད་རིམ་གྱི་ཁྲོད་དུ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་བཙན་བྱོལ་སྒྲིག་འཛུགས་ཀྱི་བརྒྱུད་རིམ་དེ་ཚོ་ཡག་པོ་ཤེས་པའི་ཐོག་ནས་གོམ་པ་འཇོག་དགོས་ཡ་དང་སྐད་ཆ་བཤད་དགོས་ཡ་དང་བསམ་བློ་བཏང་དགོས་ཡ་དང་གལ་ཆེན་པོ་ཡོད་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། རང་བཙན་ཟེར་བ་དེ་གི་ལྟ་བ་དེ་ཚོ་ཁོ་ཡ་དེ་དང་སྤྱིར་བཏང་རྩ་བའི་ཆ་ནས་ཞེ་དྲག་གི་སྙིང་སྟོབས་རེད། ཧ་ལས་སྙིང་སྟོབས་རེད། ག་རེ་ཟེར་གནས་སྟངས་འདི་འདྲ་ཅིག་ལྷུང་དུ་ཡོད་རེད། ད་ལྟ་གི་རང་བཙན་རྩོད་ཡ་གི་བསམ་ན་འདུག་ཟེར་ནས་ཁོ་ནི་སྙིང་སྟོབས་ཤིག་ཡོང་ཡ་དེ་དཔེ་ཧ་ལས་གི་གཟི་བརྗིད་དང་ལྡན་པ་ཞེ་དྲག་རེད། དབུ་མའི་ནང་ཟེར་བ་དེ་ཡང་ཐག་བཅད་ཅིག་རེད། ཐག་བཅད། ཐག་བཅད་ག་རེ་རེད་ཟེར་ད་རང་བཙན་ཟེར་བ་དེ་སྐད་སྤྲད་དེ་དེ་ཅེ་ད་ལོགས་སུ་རྩོད་གི་མེད་ཟེར། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཁ་བྲལ་ལོགས་སུ་དེ་འདུག་ཟེར་ནས་སྡོད་ཡ་གི་ལྟ་བ་བཟུང་གི་མེད་ཟེར། ང་ཚོ་ཚང་མ་མཉམ་དུ་སྡོད་ཀྱི་ཡིན་ཟེར། མཉམ་དུ་སྡོད་ན་ཡང་ང་ཚོར་ཐོབ་ཐང་ཆུང་ཆུང་ཅིག་དགོས་ཀྱི་ཡོད་ཟེར། ད་དེ་ལ་ཐོབ་ཐང་ཆུང་ཆུང་ཅིག་དགོས་ཟེར། ཐག་བཅད་དེར་ད་ཐོབ་ཐང་ཅིག་དགོས་ཟེར། ད་བདེན་པའི་ཨུ་ཚུགས་ཟེར་བ་དེ་ད་བོད་ཟེར་བ་དེ་ད་གནས་ལུགས་ཀྱི་ད་རང་བཙན་གྱི་བདེན་པ་རེད། བདེན་པ་རེད་ཨུ་ཚུགས་བྱེད་པ་དེ་དེ་འདྲའི་ནང་གཅིག་རེད། ད་ད་ལྟའི་གི་དུས་ཚོད་ནང་ལོགས་ང་རང་ཚོ་མི་ང་འདྲ་བོ་དེ་ཚོ་སྤྲད་དེ་ཁ་རུ་བཟོ་ལྟ་དང་སྟོབས་ཤུགས་དང་གནས་སྟངས་དེ་གས་སྤྲད་དེ་བལྟས་པ་ཡིན་ན་ད་ག་རེ་ཟེར་ན། ཨ་ནི་དེ་རང་ཐག་རང་བཅད་ཟེར་བ་དེ་གལ་ཆེན་པོ་ཆགས་ཡོད་རེད། ག་རེ་ཟེར་ན་རང་ཐག་རང་བཅད་ཟེར་བ་དེ་ངས་གནས་སྟངས་ཅིག་ཏུ་ངོས་འཛིན་བྱས་ཡོད་རེད། རང་བཙན་ཟེར་བ་དེ་སྙིང་སྟོབས་ཅིག་དབུ་མའི་ནང་ཟེར་བ་དེ་ཐག་བཅད་ཅིག་ཨ་ནི་རང་ཐག་རང་བདེན་པའི་ཨུ་ཚུགས་རང་ཐག་རང་བཅད་ཟེར་བ་དེ་ཨ་ནི་གནས་ལུགས་ཅིག་རེད། འདུག་སེ་ལབ་ཡོད། དེ་འདྲ་སོང་ཙང་རང་ཐག་རང་བཅད་བྱས་ནས་དེ་ནི་ཅི། ད་ང་རང་ཚོ་རང་ཐག་རང་བཅད་ཀྱི་ཐོག་ནས་ག་རེ་འདོད་ན་འདོད་ཆོག་ཡོད། ད་སོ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 ་རང་དབང་ཡོད་ད། ད་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་པོ་ཡོད་རེད་ད། རྒྱལ་ཁབ་མང་པོ་ཐོན་དུ་ཡོད་རེད། ཁྱོད་རང་ཚོ་ཨ་མི་རི་ཀར་སྡོད་མཁན་དེ་ཚོ། I am American ལབ་ན་འགྲིག་ཡོད་རེད་ད་སོ་སོ། དེ་བྱས་ན་སོ་སོ་སྐུ་མཁྱེན་རང་དབང་རེད། སོ་སོ་གི་རང་ཐག་རང་བཅད་རེད། དེ་ཁེ་ན་ཌ་སྡོད་མཁན་ཡིན་ན་འདྲ། ཡུ་རོབ་ཁ་སྡོད་མཁན་ཡིན་ན་འདྲ། རྒྱ་གར་སྡོད་མཁན་ཡིན་ན་འདྲ། ད་རྒྱ་མིའི་འོག་སྡོད་མཁན་ཡིན་ན་ཚང་མ་སོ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 ་གི་རྒྱལ་ཁབ་ག་བ་ལ་སྐུ་བཙུགས་ཡོད་ན་དེ་ཡི་གི་མི་མང་ཡིན་ཟེར་སོ་སོ་སྐད་འདུག་བྱས་ནས་ལབ་ན་འགྲིག་ཡོད་རེད། སོ་སོ་རང་ཐག་རང་བཅད་རེད། ད་ཡིན་ན་དེ་སོ་སོ་གང་ཟག་སྒེར་སོ་སོའི་རང་ཐག་རང་བཅད་རེད། བོད་སྤྱི་ཡི་གི་རང་ཐག་རང་བཅད་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་བོད་མི་སྤྱི་ཡོངས་ཀྱི་ང་ཚོ་འོས་བསྡུ་བྱེད་དགོས་ཀྱི་རེད། འོས་བསྡུ་དེ་ཡང་ག་འདྲ་ཅིག་བྱེད་དགོས་རེད་ཟེར་ན། མཉམ་འབྲེལ་རྒྱལ་སྤྱི་གི་སྟངས་འཛིན་གྱི་འོག་ནང་ལོགས་ནང་། ཨ་ནི་བོད་ཟེར་བ་དེ་ག་འདྲ་ཅིག་སྡོད་ཀྱི་ཡིན་ཟེར་མ་འོངས་པའི་ཁ་ཕྱོགས། འདི་འདྲ་ཅིག་སྡོད་ཀྱི་ཡིན་ཟེར་བ་དེ་ཨ་ནི་མཉམ་འབྲེལ་རྒྱལ་སྤྱི་གི་སྟངས་འཛིན་གྱི་འོག་ནང་ཨ་ནི་ང་ཚོ་འོས་བསྡུ་བྱས། འོས་བསྡུ་བྱས་ནས་ཨ་ནི་མཉམ་འབྲེལ་རྒྱལ་སྤྱི་གི་འོག་ནང་འོས་བསྡུ་བྱས་ནས་ང་ཚོ་འོས་སུ་ཐོབ་སོང་ན་འོས་ག་འདྲ་ཅིག་ཐོབ་སོང་ན་དེའི་འོག་ནང་འགྲོ་ཡ་དེ་རེད། བོད་ཟེར་བ་དེ་ཚང་མ་རུག་རུག་བྱས་ནས་རྒྱལ་ཁབ་གཅིག་སྡོད་ཀྱི་ཡིན། ད་ལྟ་རྒྱལ་ཁབ་མང་པོ་ཐོབ་བྱས་ཚང་མ་རུག་རུག་བྱས་ནས་གཅིག་སྡོད་ཀྱི་ཡིན་དགོས་ཀྱི་ཡོད་ཟེར་བ་ཡིན་ན་འོས་ཐོབ་སོང་ན་ད་ག་རེད། ད་གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཡུལ་ལུང་སོ་སོ་རང་ཐག་རང་བཅད། ཡུལ་ལུང་སོ་སོ་ས་གནས་མི་འདྲ་མི་འདྲ་མང་པོ་ཡོད། ས་གནས་མི་འདྲ། ད་ང་ཚོ་བོད་ནང་ལོགས་ས་གནས་བརྒྱ་ཕྲག་མང་པོ་ཡོད་རེད། དེ་ས་གནས་སོ་སོ་སོ་རྒྱལ་ཁབ་སུ་དང་མཉམ་དུ་སྡོད་ཀྱི་ཡིན་ན་སོ་སོ་སྡོད་ཀྱི་ཡིན་ལབ་ཆོག་ད། དཔེ་མཚོན་ན་ཅིག་བཞག་ཡིན་ན། ང་རང་ཚོ་ལྷ་ས་འདྲ་བོ་ཅིག་ཆ་བཞག་ཡིན་ན། ལྷ་ས་གི་ཡུལ་མི་དེ་ཚོས་ཨོ་ད་ང་ཚོ་ཨ་མེ་རི་ཀ་མཉམ་དུ་སྡོད་ཀྱི་ཡིན་ཟེར། ང་ཚོ་ད་ཨ་མེ་རི་ཀ་སྐྱིད་སྡུག་ཅིག་བྱེད་ཀྱི་ཟེར་ན་སོ་སོ་རང་ཐག་རང་བཅད་བྱེད་ཆོག་རེད། མེད་མེད་མེད་མེད། ང་ཚོ་ཨ་མེ་རི་ཀ་མཉམ་དུ་མེད། འཇར་མ་ནི་དང་མཉམ་དུ་སྡོད་ཀྱི་ཡིན་ལབ་ན། ཡུ་རོབ་ཀྱི་ཕ་རན་སི་མཉམ་དུ་སྡོད་ཀྱི་ཡིན་ལབ་ན། འཇར་པན་མཉམ་དུ་སྡོད་ཀྱི་ཡིན་ལབ་ན། ད་ཀྲུང་གོ་མཉམ་དུ་སྡོད་ཀྱི་ཡིན་ལབ་ན་འདྲ། རྒྱ་གར་མཉམ་དུ་སྡོད་ཀྱི་ཡིན་ལབ་ན་འདྲ། ད་དེ་ནང་ཁ་ཆེ་རྒྱལ་ཁབ་ཡོད་ར། པ་ཀི་སི་ཐན། གྷ་ནི་སི་ཐན། ཏུར་ཀི་སི་ཐན། ཇི་ཀི་སི་ཐན། དེ་ད་དེ་ནང་ལ་མང་པོ་ཡོད་རེད། དེ་ནང་གི་ཨ་ཕི་རི་ཀན་རྒྱལ་ཁབ་མང་པོ་ཡོད། དེ་ཚོ་ཚང་མ་མཉམ་དུ་སྡོད། དེ་ཚང་མ་མཉམ་དུ་སྡོད་མི་ང་རང་ག་རང་ཁེར་རྐྱང་སྡོད་ཀྱི་ཡིན་ཟེར། ཁེར་རྐྱང་སྡོད། སུ་གང་དང་འབྲེལ་བ་བྱེད་མི་ང་རང་གཅིག་པུ་སྡོད་ཀྱི་ཡིན་ཟེར། ས་གནས་རང་ཐག་རང་བཅད་བྱས་ཆོག་གི་རེད། དེ་རང་ཐག་རང་བཅད་དེ་གནས་སྟངས་ཅིག་རེད། ཁྱད་པར་དུ་མི་ང་འདྲ་ཡི་གི་ཁ་རུ་ཟེར་ད་དེ་སྐད་བྲིས་དུས་ནང་ལྟ་བ་ག་རེ་ཁུར་དགོས་རེད་ཟེར། ལྟ་བ་གལ་ཆེ་ཤོས་དེ་རང་ཐག་རང་བཅད་རེད་ཟེར། ངས་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། རང་ཐག་རང་བཅད་དེ་ཁུར་ཐུབ་པ་ཡིན་ན་ཨ་ནི་ཅི། འགྲོ་བདེ་བ། སྡོད་བདེ་བ། དམིགས་ཡུལ་ཡོད་པ། ནང་ཆོས་ཡོད་པ། ད་འདུག་སེ་ཅན་ཆགས་ཡོད་རེད་ཟེར། རྣམ་པ་ཚོར་དེ་ཞུ་འདོད་བྱུང་། འོ་ད་ཚང་མ་ནང་ད་བླ་རྒན་ཁ་མང་མང་པོ་བཤད་ཤོར་འགྲོ་གི་འདུག་འདུག་སེ་བྱས་ནས་བཞག་ཡིན། ཚང་མ་ནས་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་ཞི་བར་འགྱུར་བར་ཤོག་ཚང་འདིར་བཞག་ཡིན། རྗེས་མ་བཤད་ཡོང་།